རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་ལོ་གསར་གྱི་ཆང་ཅིག་བཟོ་ཡིན་རོ། རྣམ་པ་ཚོ་ཡང་ཉེ་འགྲམ་དུ་དགོས་ན་དེ་གན་དུ་ན་ཆང་དགོས་ན་ང་ལབ་ལོ། ཆང་དེ་གི་ད་ཡིན་ན། སོ་ད་འདི་གཙོ་བོ་དེ་ལོ་གསར་གྱི་ཆེད་དུ་རེད། རྣམ་པ་ལྷན་རྒྱས་ཚོ། ད་ང་འདི་ཕབ་ཅིག་བླུགས་ཡིན་རོ། ཕབ་དེ་ཁ་སང་སྔ་མ་བལ་ཡུལ་ནས་ཁུར་སླེབས་རོ། ཡང་རྣམ་པ་ཚོ་ཕབ་དགོས་ན་ང་ལབ་ཤོག་ལ། ངས་ཕབ་ཡོད་ད་ལོ། འོ་ལགས་སོ། ཐུགས་རྗེ་གནང་། དེ་དེ་ཅི་དང་ཕབ་རེད་རོ། ངས་ཕབ་དང་ཕབ་དེ་མིག་སར་ནང་བཏུར་ཡིན་པ། འདི་གང་རྩམ་པ་ཏོག་ཙམ་བླུགས་ཡིན་རོ། འདི་ཁ་ཆེ་ཆ་སྒམ་འདི་བླུགས་པ་ཡིན་ན་ནི་ཆང་འདི་དེ་སྲབ་པོ་ཆགས་ཀྱི་རེད་རྣམ་པ་ཚོ། འོ་འདི་འདི་རེད་ད། ཕབ་རེད་རོ། ཡིན་ན་དེ་རྩམ་པ་དེ་བླུགས་རེད་ད། ཡང་དེ་འདྲ་ཕབ་གཅིག་པུ་མ་རེད། ཕབ་དང་རྩམ་པ་སྤྲད་རེད། གང་ཡིན་ཟེར་ན་ཕབ་གཅིག་པུ་ཡང་འདི་ལ་ཁྱབ་ཆེན་པོ་ཆགས་ཀྱི་མ་རེད་རོ། སོ་དེ་ཡིན་དུས་མཉམ་དུ་ནས་ཀྱི་རྩམ་པ་བླུགས་ཡོད། ད་མ་ཚད་རྩམ་པ་དེ་ཏིས་མང་ཐལ་ཡིན་ན་གང་ཤེས། འོ་དེ་འདྲ་འདྲ་བོ་བྱེད་རོགས། ཨ་ནི། ད་གཙོ་བོ་འདི་ལོ་གསར་ཆང་རེད། ཨ་ནི་མཉམ་དུ་ངས་ཁ་ཆེ་ཆ་སྒམ་བླུགས་ཡོད་འདི། འདི་བླུགས་པ་ཡིན་ན་རོགས། ཨ་ནི་ཁྱེད་རང་ཚོ་སང་ཉིན་ཆང་འདི་ཚོ་ཀ་ལོར་དེ་སྙིང་རྗེ་མོ་ཆགས་ཀྱི་རེད་རོགས། འདི་གི་ལབ་པ་ནང་བཞིན་ཁྱེད་རང་ཚོ་ཉེ་འགྲམ་འདི་བོ་ཡོད་ན། ལོ་གསར་ལ་ཆང་དགོས་ན་ང་ལབ་ཤོག་ལོ། ངས་ཆང་འདི་རྣམ་པ་ཚོ་ལ་ངས་སྤྲད་གོ། སྤྱིར་བཏང་འདི་རེད་ད་ཡང་། ང་ལ་ཆང་གཞན་པ་ཡང་ཡོད་ད། སྤྱིར་བཏང་གི་ལོ་དྲུག་བདུན་གྱི་ང་ལ་ཆང་ཡོད་རོ། ངས་རྣམ་པ་ཚོར་རྗེས་ལ་བསྟན་གོ། ཡ། ང་སྤྱིར་བཏང་ཡང་ལག་པ་གཙང་མ་གཙང་མཁན་ཡིན་རོ། ལག་པ་བཀྲུས་ས་ཡིན་རོ། ནི་ཨོ་དེ་ཡིན་དེ་ད། འདི་དང་པོ་དཀྲུག་དཀྲུག་ཡག་པོ་བྱས་བཏང་རོ། ཨ་ནི་ཁྱེད་རང་ཚོ་དེ་ནས་སྤྱིར་བཏང་ཆང་བཟོས་ཏེ་ལས་སླ་པོ་རེད་རོ། དཀྲུག་དཀྲུག་ཡག་པོ་བྱས་བཏང་། ཨ་ནི་ཚ་བོ་ཚ་བོ་བསྙལ་ཡོད་མ་ལས་ད། ཚ་བོ་བསྙལ་ན་ཁོ་ཡང་ཆང་འདི་སྐྱུར་པོ་ཆགས་ལས་དེ་རོ། འདི་འདྲ་འདྲ་བོ་ཞིག་མི་ཤེས་སོ་ཡིན་འདྲ་འདྲ་བོ་ཞིག་འདུག་སོ་འདི་ཡིན་ཏེ། ཨ་ནི་འགྲོ་མཉམ་ཅིག་ཆགས་རོ། ཨ་ནི་འདི་ཡ་ཚང་མ་རྡོག་རྡོག་ཅིག་ཧྲིལ་ཧྲིལ་བཟོས། ཨ་ནི་ཉ་ཆེ་འདྲ་བོ་ཞིག་བཏུམ་བཞག་པ་ཡིན་ན་ནི་ཁོ་ཆང་འདི་ཡག་པོ་ལང་གི་རེད་རོ། ཆང་དང་ཉི་མ་གཉིས་གསུམ་ནང་ཆང་ལང་གི་རེད་ད་ལོ། རྣམ་པ་ཚོ་ཨ་ནི་ངའི་ཆང་ཡག་པོ་ཆགས་ན་ཡང་ངའི་ངོ་དེབ་ནང་བསྟན་འོང་ལོ། ཁྱེད་རང་། ཨོ་ད་ང་ཚང་མ་འདི་བརྗེད་ཚར་ཡིན་རོ། ད་ངས་འདི་འདྲ་བྱེད་རོ། ད་གང་མི་འདུག་འདི་ཤོག་གུ་བཏུམ་ཡིན་རོ། རྣམ་པ་ཚོ་ད་ཤོག་གུ་དེ་འདྲ་རང་བྱེད་འདུག་ད། ཤོག་གུ་ད་ཡོད་རོ། འདི་བ་ནི་མ་འདི་འདྲ་བྱེད་རོ། འདི་འདྲ་བྱེད་པ་ཡིན་ན་ཨ་ནི་གོ་རོ། ད་དེ་འདྲའི་ཆགས་སོང་སྟེ། ད་འདི་ཚང་མ་འདི་ན་བླུགས་ཚར་རོ། ཡང་འདི་ཨེ་འདྲ་བྱས་ཡོད་མ་རེད་ད། འདི་དབུགས་བཞག་ཡོད་མ་རེད། འདི་ཨེ་འདྲ་བྱས་ལྷོད་ལྷོད་འདྲ་བོ་ཞིག་རོ། ཨ་ནི་འདི་ཤོག་གུ་གཉིས་གསུམ་གཏུབ་དགོས་རོ། ཤོག་གུ་གཉིས་གསུམ་གཏུབ་རོ། ཨ་ནི་ནང་ལོགས་འདི་འདི་ནི་མ་ཨི་ཁུང་འདྲ་བོ་ཞིག་སྤོ་བ་ཡིན་ན་ཁོ་ཆང་ཁུ་དེ་མར་ལྡན་འགྲོ་གི་རོ། ཡང་མཚམས་མཚམས་འདི་དཔེ་འདི་ནང་ལ་ཧིས་འདི་གེས་ཐོག་བཞག་འདི་ཡིན་འདི་མཚམས་མཚམས་ཆང་འདི། དཔེ་འདི་འདྲ་ཆགས་ནས་འཐོར་འགྲོ་གི་འདུག་འོ་འདི་མ་འཐོར་བའི་ཆེད་དུ་ར་ཏིས་ཏིས་ལུས་བྱ་བ་རེད། ཤིང་ཨེ་འདྲ་འདྲ་བཙུགས་དགོས་ར། དེ་ནས་དབུགས་འདུག་ཨ་ནི་ཅིག་གལ་སྲིད་ཆང་འདི་མར་ལངས་པ་ཡིན་ན་ར་ནི་ཁོ་ཆང་ཁུ་འདི་མར་ལྡན་འགྲོ་གི་རེད། འདི་མེད་ཏོ་ཡང་ཤོག་གུ་འདི་མར་རལ་འགྲོ་ཡ་ཉེན་ཁ་རེད་ད་ལོ། འདི་ཡིན་འདི་ཤོག་གུ་འདི་ཨི་ཁུང་སྤོ་དགོས་ད། ཤོག་གུ་དང་པོ་དེ་ད་ང་ཨེ་འདྲ་བྱས་སོ། དེ་གི་རོ། ཨེ་མོ་ཤ་རེད། ཆང་དེ་ཨེ་འདྲ་ཡག་པོ་བཏུམ་དགོས་ར། མ་བཏུམ་ན་ཁོ་ཆང་ནང་གི་མ་རེད་ད་ར། ཆང་དེ་ཡག་པོ་དེ་འདྲ་ཅིག་བཏུམ་དེ་ང་ཨེ་འདྲ་བཏུམ་ས། དེ་འདྲ་ཅིག་བཏུམ་ར། ཨ་ནི་ཁང་པ་ནང་ལ། ད་ཁོ་ག་པར་བཞག་ན་འགྲིག་གི་རེད་ར། ཁྱེད་དེ་འདྲ་ཨ་ནི་ཁུག་ཀྱོག་ཅིག་ལ་བཞག་ན་འགྲིག་གི་རེད་ད་ལོ། ཨ་ནི་དེ་འདྲ་ཅིག་བཏུམ། ཡག་པོ་ཅིག་བཏུམ། ཨོ་ཅི་ཡ། ད་ལོ་འདི་གི་ཆང་འདི་རེད། ཡ། ད་ཆང་འདི་ཡག་པོ་ཆགས་ན་རྣམ་པ་ཚོ་ལ་ངས་སྤྲད་འོ་ལོ། ཡང་ཁྱེད་རང་ཚོ་དགོས་ཀྱི་ཡོད་ན་ང་ལབ་ན་ལོ། འོ་དེ་འདྲ་འདྲ་བོ་ཞིག་འདུག་རོ་ད། ཡ་ཡ་སི་འོ་དེ་ལ། ལྟོས་ཆེ་གནང་ཡ། བྲིས། འོ་རྣམ་པ་ལྷན་རྒྱས་ཚོ་མཐོང་སོང་། ད་ངས་ཆང་འདི་ཁུག་ཀྱོག་འདི་འདྲ་ལ་ཅིག་ལ་བཞག་བཞག་ཡོད་ལོ། མཐོང་སོང་། འོ་དེ་ཁ་སང་ང་བལ་ཡུལ་ལ་ཉོས་ཡིན་པ། དེ་སྒོར་མོ་ཁྲི་གཅིག་སྤྲད་ཡིན་ར། ད་ཆང་ང་ཏིས་བླུགས་ར། དེ་དེ་ཅི་དང་ཆང་བཟོ་དུས་ཨེ་འདྲ་གང་བླུགས་པ་ཡིན་ན་ར། ཆང་ཀ་ལོར་དཔེ་སྙིང་རྗེ་མོ་ཐོན་གྱི་རེད།